ཡང་བོད་ཀྱི་ནང་ལ་ཨ་མདོ་རེབ་གོང་ས་ཁུལ་དུ། ལོ་རེའི་སྨོན་ལམ་ཆེན་མོའི་ཆོས་ཕྱོགས་ཀྱི་མཛད་སྒོ་ཚུགས་བཞིན་པའི་སྐབས་དེར་བོད་མི་དང་རྒྱ་ནག་གཞུང་གི་བདེ་འཇགས་ཉེན་རྟོག་པའི་དབར་ལ་ཟིང་ཆའི་གནས་ཚུལ་བྱུང་བའི་སྐོར་ཐོན་མ་ཐག་བཞུགས་སྒར་རྡ་རམ་ས་ལའི་ནང་ལ་93ཚོགས་པས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། བོད་ཀྱི་ཨ་མདོ་རེབ་གོང་ཁུལ་གྱི་ཆོས་སྡེ་ཆེན་པོ་རོང་པོ་དགོན་པའི་ཆོ་འཕྲུལ་སྨོན་ལམ་དུས་ཆེན་དེ་ནི་བོད་མི་བརྒྱ་ཕྲག་མང་པོ་འཛོམས་པའི་ལོ་རེའི་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེ་ཞིག་ཡིན་པ་དང་། དུས་རབས་མང་པོའི་གོང་ནས་ཆོ་འཕྲུལ་སྨོན་ལམ་དུས་ཆེན་དེའི་སྐབས་སུ་འཆམ་འཁྲབ་པའི་སྲོལ་ཞིག་ཀྱང་དར་ཡོད་པ་རེད། ཡིན་ན་ཡང་ད་ལོ་དུས་ཆེན་དེའི་སྐབས་སུ་རྒྱ་ནག་གཞུང་གིས་དྲག་ཆས་ཉེན་རྟོག་པ་མང་པོ་བཀྲམ་ཡོད་པ་དང་། བོད་ཟླ་དང་པོའི་ཚེས་16གི་ཉིན་མོ་དེར་གཞུང་གི་བདེ་འཇགས་དམག་མིས་མཐར་ས་གནས་དམག་ཁུལ་གྱི་དམག་མི་བཏང་སྟེ་བོད་མི་སེར་སྐྱ་200ཙམ་ཞིག་འཇུ་བཟུང་བྱས་པ་དང་། བོད་མི་གཉིས་ལ་ཉེས་རྡུང་དྲག་པོ་བཏང་སྟེ་རྨས་སྐྱོན་བཟོས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་དང་། བོད་མི་ཚོའི་ངོ་རྒོལ་ཁག་ཕྱི་ཉིན་དེར་མུ་མཐུད་དེ་སྤེལ་བ་སོགས་བྱུང་ཡོད་པ་རེད། སྐབས་དེར་རེབ་གོང་གི་བོད་མི་ཚོས་ད་དུང་གངས་རི་ར་བས་བསྐོར་བའི་ཞིང་ཁམས་དེར་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་པའི་སྨོན་ལམ་ཚིག་བཞི་མ་དེ་འདོན་པ་དང་། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་ཅེས་སྐད་འབོད་ཀྱང་བྱས་ཡོད་པ་རེད། བོད་ཀྱི་ཨ་མདོ་རེབ་གོང་གི་བོད་མི་ཚོར་རང་དབང་མེད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་དམག་མིའི་དྲག་གནོན་དང་ཉེས་རྡུང་ཕོག་པ་སོགས་ཀྱི་གནས་ཚུལ་དེ་ཚོ་ཐོན་པའི་རྗེས་ལ། ཕྱི་ཕྱོགས་སུ་ཡོད་པའི་བོད་མི་ཚོས་དོ་སྣང་དང་བློ་འཚབ་ཆེན་པོ་བྱེད་གཞི་ཞིག་གྱུར་པ་མ་ཟད། རྒྱ་མིའི་ཉེན་རྟོག་དམག་མིས་བོད་མིར་ཉེས་རྡུང་བཏང་པའི་བྱ་སྤྱོད་ལ་ཁོང་ཁྲོ་དང་། བོད་མི་ཚོའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད། བོད་མི་རྨས་སྐྱོན་བྱུང་བ་སོགས་མྱུར་དུ་དྲག་སྐྱེད་ཡོང་རྒྱུའི་སྨོན་ལམ་སོགས་ཀྱི་ཆེད་དུ། བཞུགས་སྒར་རྡ་རམ་ས་ལར་ཚེས་24ཕྱི་དྲོ་མར་མེའི་ཁྲོམ་སྐོར་ཞིག་གནང་ཡོད་པ་རེད། དེ་ཉིན་ཕྱི་དྲོའི་མར་མེའི་ཁྲོམ་སྐོར་གོ་སྒྲིག་གནང་མཁན་93ཚོགས་པའི་ཚོགས་གཞོན་ཚེ་རིང་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་གསུངས་དོན། ག་རེ་ཟེར། བོད་ནང་ལོགས་བཞུགས་པའི་ག་རེ་རྒྱ་ཆེའི་མི་མང་ཚོར་ག་རེ་གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་ང་ཚོས་མར་མེ་ཁྲོམ་སྐོར་འདུག་སེ་གོ་སྒྲིག་ཞུ་རྒྱུ་ཡིན། བཞུགས་སྒར་དུ་མར་མེའི་ཁྲོམ་སྐོར་དེའི་ནང་དུ་བོད་མི་སེར་སྐྱ་མི་མང་བརྒྱ་ཕྲག་ཁ་ཤས་མཉམ་ཞུགས་གནང་ཡོད་པ་དང་། ཁྲོམ་སྐོར་ནང་དུ་ཞུགས་མཁན་ཚོས་ལག་ཏུ་མར་མེ་བསྣམས་པ་དང་། བྱང་ཆུབ་སེམས་མཆོག་མ་འུར་འདོན་གནང་བཞིན་དུ་རྡ་སའི་རླངས་འཁོར་བབས་ཚུགས་ནས་གླིང་སྐོར་བརྒྱུད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བར་དུ་གོམ་བགྲོད་གནང་ཡོད་པ་རེད། བཞུགས་སྒར་དུ་མར་མེའི་ཁྲོམ་སྐོར་གྱི་ནང་དུ་མཉམ་ཞུགས་གནང་མཁན་ནང་བོད་མི་རྒན་གཞོན་བར་གསུམ་དང་ཕྲུ་གུ་ལོ་ཆུང་ཡང་ཡོད་པ་དང་། ཚང་མས་སེམས་ཚོར་ཆེན་པོས་བོད་ཀྱི་ཨ་མདོ་རེབ་གོང་གི་མི་མང་ཚོའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་མཚོན་པ་གནང་ཡོད་པ་རེད། དེ་ལྟར་ཚེས་24ཕྱི་དྲོ་དེ་ནི་བཞུགས་སྒར་རྡ་རམ་ས་ལ་ཁྲོམ་གཞུང་ཚང་མ་ལག་ཏུ་མར་མེ་བསྣམས་ཏེ་ཨ་མདོ་རེབ་གོང་གི་བོད་མིའི་སྙིང་སྟོབས་ལ་དྲན་གསོ་བྱེད་པའི་དུས་ཤིག་ཏུ་གྱུར་ཡོད་པ་རེད། བོད་ཀྱི་93ལས་འགུལ་ཚོགས་པ་དང་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་བོད་ནང་གི་བོད་མི་ཚོའི་དྲང་བདེན་གྱི་འཐབ་རྩོད་དེ་འདྲ་བ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཅེས་གསུང་གི་ཡོད་པ་རེད།